ལྷན་རྒྱས་སྐུ་ཁམས་བཟང་། ང་བྱང་ཨ་མི་རི་ཀའི་སྤྱི་འཐུས་ཀྱི་འོས་མི་བཀྲ་ཤིས་ལམ་བཟང་ཡིན། དེ་རིང་དམིགས་བསལ་གྱིས་ཝིས་ཀོན་སིན་ནང་ལ་བཞུགས་མཁན་གྱི་སྤུན་ཟླ་ཚང་མ་ལོག་ལ་ཡ་འཚམས་འདྲི་ཞུ་ཡ་དང་ཆབས་ཅིག་ཡོང་རྒྱུའི་སྤྱི་ཟླ་12པའི་ཚེས་20རེས་གཟའ་སྤེན་པའི་ཉིན་གུང་རྒྱབ་ཀྱི་ཆུ་ཚོད་3པ་ནས་5པའི་བར་ལ་ཡ་ཝིས་ཀོན་སིན་ནང་ལ་བཞུགས་མཁན་གྱི་མི་མང་ཚོ་དང་ཐུག་འཕྲད་བྱས་རྗེས། ཨ་ནི་ངའི་འདས་པའི་ལས་ཀའི་ཉམས་མྱོང་དང་མ་འོངས་པའི་ཨ་ནི་ལས་འཆར་འདི་ཚོའི་སྐོར་ལ་ཡང་སྙན་སེང་ཞུ་ཡ་དང་མཉམ་དུ། མི་མང་གི་ངོས་ནས་བྱང་ཨ་མི་རི་ཀའི་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ལ་ཡང་དགོངས་འཆར་གནང་ཡ་དང་དྲི་བ་དྲིས་ལན་གྱི་ལས་རིམ་འདུག་སེ་བང་སྒྲིག་བཞག་ཡོད། སོང་ཙང་ཝིས་ཀོན་སིན་ནང་ལ་བཞུགས་མཁན་གྱི་མི་མང་ཚང་མ་དེ་གཉིས་ཀ་ཡིན་གཅིག་མིན་གཅིག་ཕེབས་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། དེ་དང་མཉམ་དུ་རྩ་བའི་ད་ལྟ་སྤྱི་འཐུས་ཀྱི་འོས་འདེམས་བྱེད་པའི་སྐབས་ལ་ཡང་མི་མང་ཚོའི་ངོས་ནས་སྤྱི་འཐུས་ཀྱི་འོས་གཞི་ཚང་མ་ལོག་ལ་ཡང་རྒྱུས་མངའ་ལོན་པའི་ཐོག་ནས། སོ་སོ་རང་ཉིད་ཀྱི་སེམས་ཐག་བཅད་རྗེས་འོས་ཤོག་དང་བླུག་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་སོང་ཙང་ངའི་ངོས་ནས་ཡིན་པ་ཡིན་ན་ད་གང་ཐུབ་ཐུབ་ཀྱིས་ས་གནས་མང་ཆེ་ཅིག་ལ་ཡང་བཅར་ཐུབ་ཡག་གི་འབད་བརྩོན་ཞུ་གི་ཡིན། ད་རེས་ཕ་གིར་ཕྱིན་པའི་ཞོར་ལ་ཡང་ཤི་ཀ་གོ་ནང་ལོགས་ལ་ཡིན་ནའི་བཅར་ཐུབ་ཡག་ལ་ཡང་འབད་བརྩོན་ཞུ་གི་ཡོད། ད་ཡིན་ནའི་ས་གནས་ས་ཐོག་ལ་ཡང་ངོ་ཤེས་པ་མེད་དུས་ཙམ་པ་ཕ་གིར་གོ་སྒྲིག་བྱེད་ཕྱོགས་ལ་ཏོག་ཙམ་དཀའ་ངལ་འཕྲད་ཀྱི་འདུག་སོང་ཙང་ཡང་ཤི་ཀ་གོ་ནང་ལོགས་ལ་བཞུགས་མཁན་དེ་འདྲས་ཀྱིས་ད་ཤི་ཀ་གོ་གི་མི་མང་དང་སྤྱི་འཐུས་ཀྱི་འོས་གཞིའི་བར་ལ་ཡང་ཕན་ཚུན་བསམ་ཚུལ་བརྗེ་ལེན་དང་དེ་འདྲས་ཡོང་ཡག་དེ་གལ་ཆེན་པོ་གཟིགས་མཁན་ཡོད་པ་ཡིན་ན། ཨ་ནི་ང་ལ་ཡང་འབྲེལ་བ་གནང་རོགས་བྱེད་ཟེར་ནས་ཞུ་ཡག་ཡིན། ཕ་གི་ལ་ཡང་རྣམ་པ་ཚོའི་ངོས་ནས་ཡང་གོ་སྒྲིག་དེ་འདྲ་གནང་ཡག་ལ་ཕྱག་རོགས་གནང་བ་ཡིན་ན་ཞེ་དྲག་གི་བཀའ་དྲིན་ཆེན་པོ་དང་ཕན་ཐོགས་ཡོང་ས་རེད་ཟེར་ནས་ཞུ་ཡག་ཡིན། ཐུགས་རྗེ་ཆེ།